སྡེ་ཚན་26་པ། རྟེན་འབྲེལ་12་ཤེས་ན་སངས་རྒྱས་སི་ཆོས་ཚང་མ་ཤེས་ཏེ་ཡིན་ཚུལ་ལི་སྐོར། ཤོ་ལོ་ཀ་112་པ། རྟེན་ཅིང་འབྲེལ་བར་འབྱུང་འདི་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ། གང་གིས་འདི་ནི་ཡང་དག་མཐོང་བ་དེས། སངས་རྒྱས་དེ་ཉིད་རིག་པས་རྣམ་མཆོག་མཐོང་། སྔོན་ལ་བཤད་ཚར་མཁན་ནི་རྟེན་འབྲེལ་12་པོ་འདི་ནི་སངས་རྒྱས་སི་གསུང་ཚང་མའི་ནང་ན་གཅེས་པ་དང་ཟབ་མོ་དང་རིན་ཅན་པོ་ཁོ་རང་ཡིན་ནོག། སུ་ཞིག་གིས་བཀའ་འགྱུར་རི་སཱ་ལུ་ལྗང་པའི་མདོའི་ནང་ང་གསུངས་མཁན་ནི་རྟེན་འབྲེལ་12་སི་དོན་དག་ཀུན་རྒྱལ་ལ་བཅོས་ཏེ་ཧ་གོ་ཐུབ་པ། དེ་མི་བོ་སངས་རྒྱས་སི་གསུངས་མཁན་ནི་སྟོང་ཉིད་དི་དོན་དག་ཆ་ཚང་པོ་ཤེས་ཐུབ་ཡིན། ཤོ་ལོ་ཀ་113་པ། མྱ་ངན་ལས་འདས་པ་ཐོབ་པའི་ཕི་ཡ་འཕགས་པའི་ལམ་ཡན་ལག་བརྒྱད་སྒོམ་ཚུལ་ནི། ཡང་དག་ལྟ་དང་འཚོ་དང་རྩོལ་བ་དང་། དྲན་དང་ཏིང་འཛིན་སྔགས་དང་ལས་མཐའ་དང་། ཡང་དག་རྟོག་ཉིད་ལམ་གྱི་ཡན་ལག་བརྒྱད། འདི་ནི་ཞི་བར་བགྱི་སླད་བསྒོམ་པར་བགྱི། འཕགས་ལམ་ཡན་ལག་བརྒྱད་ནི། དང་པོ་ཡང་དག་པའི་ལྟ་བ། ཡང་དག་པའི་ལྟ་བ་ནི་ཉོན་མོངས་པ་དང་མ་འདྲེས་མཁན་ནི་ལྟ་བ་དང་ཤེས་རབ་ཀུན་ཡིན་ནོག། ཡང་དག་པའི་འཚོ་བ་ནི། གཉིས་པ་ཡང་དག་པའི་འཚོ་བ་ནི་ལོག་འཚོ་ལྔ་སྤངས་ཏེ་ཆོས་དང་མཐུན་པའི་ཁར་ཇི་དང་གོས་ལག་ཀུན་བཀོལ་ཅེས། ལོག་འཚོ་ལྔའི་འགྲེལ་བཤད་པོ་ཤོ་ལོ་ཀ་5་པའི་ནང་ང་ཡོད་དེ་ནོག། གསུམ་པ་ཡང་དག་པའི་རྩོལ་བ་ནི་མི་དགེ་བ་སྐྱེས་མཁན་སྤང་ཅེས། མི་དགེ་བ་མ་སྐྱེས་མཁན་སྐྱེ་མི་བཅུག་ཅེས། དགེ་བ་མ་སྐྱེས་མཁན་སྐྱེ་བཅུག་ཅེས། དགེ་བ་སྐྱེས་མཁན་འཕེལ་བཅུག་ཅེས། བཞི་པ་ཡང་དག་པའི་དྲན་པ་ནི་དགེ་བའི་སེམས་ཀུན་མི་བརྗེད་ཅེས་དང་། དྲན་པ་ཉེར་བཞག་བཞི་སྒོམ་ཅེས། དྲན་པ་ཉེར་བཞག་བཞིའི་སྐོར་པོ་ཤོ་ལོ་ཀ་48་པའི་ནང་ང་ཡོད་དེ་ནོག། ལྔ་པ་ཡང་དག་པའི་ཏིང་ངེ་འཛིན་ནི་ཉོན་མོངས་པ་དང་མ་འདྲེས་མཁན་ནི་སྒོམ་དང་བསམ་གཏན་བཞི་པའི་ཏིང་ངེ་འཛིན། དྲུག་པ་ཡང་དག་པའི་ངག་ནི་གཞན་མའི་བསམ་ཚུལ་གོ་ལོག་དང་དྲི་བ་དང་ཐེ་ཚོམ་ཀུན་ལ་ཆོས་དང་མཐུན་པའི་ལན་མ་ནོར་ར་བཏང་ཐུབ་ཅེས་དང་ངག་གི་དགེ་བ་བཞི། བདུན་པ་ཡང་དག་པའི་ལས་ཀྱི་མཐའ་ནི་ལུས་ཀྱི་མི་དགེ་བ་གསུམ་སྤངས་ཏེ་ཡིན་མཁན། བརྒྱད་པ་ཡང་དག་པའི་རྟོགས་པ་ནི་གཞན་མ་གནོད་སྐྱེལ་ཅེས་སི་སེམས་མེད་མཁན་དང་འཁོར་བའི་སྐྱོན་མཐོང་ཐུབ་ཅེས་དང་དགེ་བའི་སེམས་མང་པོ་སྐྱེ་ཅེས་ཀུན་ཡིན་ནོག། འདི་ཀུན་སྒོམ་ལམ་མི་དུས་ལ་འཕགས་པའི་ལམ་མི་འཁོར་དང་ཡང་ན་ཡན་ལག་ཡིན་པ་སང་འཕགས་ལམ་ཡན་ལག་བརྒྱད་ཟེར་ཏེ་འདི་ཀུན་ཞི་བ་མྱ་ངན་ལས་འདས་པ་ཐོབ་ཅེས་སི་ཕི་ཡ་སྒོམ་དགོས་ས་ཡིན་ནོག། ཤོ་ལོ་ཀ་114་པ། འཕགས་པའི་བདེན་པ་བཞི་སྒོམ་ཚུལ། སྐྱེ་འདིའི་སྡུག་བསྔལ་སྲེད་པ་ཞེས་བགྱི་བ། དེ་ནི་དེ་ཡི་ཀུན་འབྱུང་རྒྱ་ཆེན་ཏེ། འདི་འགོག་པ་ནི་ཐར་པ་ལགས་ཏེ། དེ་འཕོ་བགྱི་ཐོབ་བགྱི་སྟེ། འཕགས་ལམ་ཡན་ལག་དེ་བརྒྱད་ལགས། བདེན་པ་བཞི་ནི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་བཞི་ཡིན་ནོག། ཕུང་པོ་ལྔ་གྲུབ་མཁན་ནི་གཟུགས་པོ་སྐྱེ་བ་ལེན་ཅེས་ཁོ་རང་པོ་སྡུག་བསྔལ་བདེན་པ་ཡིན་ནོག། དེ་ཉོན་མོངས་ཅན་ནི་ཕུང་པོ་ལྔ་གྲུབ་མཁན་ནི་གཟུགས་པོ་བོ་ཆགས་ཏེ་འདུག་ཅེས་སི་ཀ་ན་སྡུག་བསྔལ་ཚང་མ་འབྱུང་བ་ནོག། དེ་ཆགས་པའོ་འཁོར་བའི་སྡུག་བསྔལ་ལི་འབྱུང་ཁུངས་མ་ཆེན་མོ་ཞིག་ཡིན་ནོག། དེ་བོ་ཀུན་འབྱུང་བདེན་པ་ཡང་ན་ཀུན་འབྱུང་རྒྱ་ཆེན་ཟེར་ར་ནོག། དེ་སྡུག་བསྔལ་དང་ཀུན་འབྱུང་གཉིས་ཀ་འགོག་ན་ཡང་ན་རྒྱུན་བཅད་ཐུབ་ན་འཁོར་བའི་ནང་ན་ཐར་ཏེ་ནོག། དེ་བོ་འགོག་པའི་བདེན་པ་ཟེར་ར་ནོག། དེ་འགོག་པའི་བདེན་པའོ་ཐོབ་ཅེས་སི་ཕི་ཡ་ཚིགས་བཅད་སྔོན་མ་ཤོ་ལོ་ཀ་113་པའི་ནང་ང་བཤད་མཁན་ནི་འཕགས་པའི་ལམ་ཡན་ལག་བརྒྱད་པོ་གསུངས་ཏེ་ནོག། བདེན་པ་བཞི་པོ་སྔོན་མ་གཉིས་ཀ་འཁོར་བའི་རྒྱུ་དང་འབྲས་བུ་དང་རྟིང་མ་གཉིས་ཀ་མྱང་འདས་ཡང་ན་སྡུག་བསྔལ་ལ་ཐར་ཅེས་སི་རྒྱུ་དང་འབྲས་བུ་ཡིན་ནོག། ཤོ་ལོ་ཀ་115་པ། མི་སྐྱ་ཡིན་ནའང་བརྩོན་འགྲུས་ཡོད་ན་འཁོར་བའི་ནང་ན་ཐར་ཚུལ་ལི་སྐོར། དེ་ལྟར་འཕགས་པའི་བདེན་པ་བཞི་པོ་དག། མཐོང་བར་བགྱི་སླད་རྟག་ཏུ་བརྩོན་པར་བགྱི། སྤངས་ན་དཔལ་གནས་ཁྱིམ་པ་རྣམས་ཀྱིས་ཀྱང་། ཤེས་པས་ཉོན་མོངས་ཆུ་བོ་ལས་བརྒལ་བགྱི། འཕགས་པ་ཀུན་ནིས་བདེན་པ་ཡིན་མཁན་པོ་ཡིན་མཁན་ནང་བཞིན་གཟིགས་ཐུབ་ནའང་འཇིག་རྟེན་པ་ཀུན་ནིས་དེ་བོ་མ་མཐོང་མ་ཤེས་པ་སང་ན་འཕགས་པའི་བདེན་པ་ཟེར་ཏེ་ནོག། སྔོན་ལ་བཤད་མཁན་ནི་རྟེན་འབྲེལ་12་སི་དོན་དག་ཀུན་རྒྱལ་ལ་བཅོས་ཏེ་ཧ་གོ་སྟེ་དེ་རྟིང་ན་འཕགས་པའི་བདེན་པ་བཞིའི་དོན་དག་ཀུན་ཧ་གོ་ཅེས་སི་ཕི་ཡ་དུས་རྒྱུན་ལ་བརྩོན་དགོས་ཏེ་ནོག། ང་ཞ་ཁྱིམ་པ་རྒྱལ་པོའི་སྲིད་སྐྱོང་ང་འདུག་མཁན་ཀུན་ལ་འདི་ཙོགས་སི་འཕགས་པའི་བདེན་པ་བཞི་ཀུན་ཀ་ཟུག་ག་ཤེས་ཐུབ་ཡིན་བསམ་ན་དེ་བོ་ནོར་ཏེ་ནོག། ཅི་ཡ་ཟེར་ན་པང་ངི་ཀ་ཕྲུ་གུ་ཁུར་ཏེ་ཡོད་མཁན་ནི་འཇིག་རྟེན་ཁྱིམ་པ་རྒྱལ་པོ་ཨིནྡྲ་བོ་དྷི་དང་རྒྱལ་པོ་གཟུགས་ཅན་སྙིང་པོ་ཀུན་ནི་སང་འཕགས་པའི་བདེན་པ་བཞིའི་དོན་དག་ཀུན་ཤེས་ཐུབ་སྟེ་ཉོན་མོངས་པའི་ཆུ་ཆེན་མོའི་ནང་ན་བརྒལ་ཏེ་འཁོར་བའི་རྒྱ་མཚོའི་ཕར་ཁ་ཐར་ཐུབ་མཁན་མང་པོ་ཡོད་དེ་ནོག། ད་འི་དང་འབྲེལ་ཏེ་ལོ་རྒྱུས། དེ་ནས་རྒྱལ་པོ་ཨིནྡྲ་བོ་དྷི་དང་ལ་བ་པ་གཉིས་ཀྱི་ལོ་རྒྱུས། རྒྱལ་པོ་ཨིནྡྲ་བོ་དྷི་ཡ་བཙུན་མོ་500་ཡོད་ཀ་ནོག། དེ་ཀུན་ནི་ནང་ན་སྔ་ཐོག་ག་བཙུན་མོ་25་དང་ཕི་ཐོག་ག་བཙུན་མོ་25་དང་མཚན་ལ་བཙུན་མོ་25་དང་ནམ་མ་ལངས་ས་བཙུན་མོ་25་ཀུན་དང་མཉམ་པོ་བཞུགས་སད་ཀག། དེ་ཀུན་ནི་ནང་ན་བཙུན་མོ་ཚང་མ་སང་ཆུང་ངུན་ཅིག་ཡོད་ཀྱག། དེ་བ་རྒྱལ་པོ་མང་ང་རིག་ཐུགས་ཐད་པ་སང་ཁོའི་མདུན་ལ་ཞག་དང་སྐྱོད་དེ་བཞུགས་པ་སང་དེ་བཙུན་མོ་བསམས། རྒྱལ་པོ་འདི་ཟུག་འདོད་ཆགས་ཅན་ཞིག་འདུག་བསམ་མ་ནང་རྒྱལ་པོས་དེ་བོ་མཁྱེན་ཏེ་ཕི་ཐོག་ཞིག་བཙུན་མོའི་ལག་པའི་ནང་ང་ཤ་སྤགས་ཤིག་གཏད་དེ། འདི་བོ་ཆུ་མོ་གངྒཱའི་ཕར་ཁ་སློབ་དཔོན་ལ་བ་པ་བཞུགས་ཏེ་ཡོད། ཁོང་ང་ཕུལ་མོལས་པ། ཆུའི་ནང་ང་ཀ་ཟུག་ག་བརྒལ་ལ་ཉན་ན་ཡིན་ནོག་ཟེརས་པ། སློབ་དཔོན་ཨིནྡྲ་བོ་དྷིས། ཨུ་རྒྱན་ནི་རྒྱལ་པོ་ཨིནྡྲ་བོ་དྷིའི་འདོད་ཆགས་སྤངས་མཁན་ནི་བདེན་པ་དང་། དེར་བདེན་པའི་བྱིན་རླབས་སུ་བྱས་ཏེ་ཆུ་མོ་གངྒཱ་གྱེན་ལ་ལོག་སྟེ་སོང་ཞིག་ཟེར་ཏེ་སོང་མོལས་པ། བཙུན་མོ་བསམས། འདོད་ཆགས་མ་སྤངས་ང་ཡོད་མཁན་པོ་ང་རང་ང་མཐོང་ཡིན་ཅིག་དེ་བོར་རྫུན་ཡིན་ནོག། ཡང་ཁྱོད་ལ་ང་ཆད་པ་བཀལ་ཏེ་ནོག་བསམ་ཡིན་ཅིག་ཤ་སྤགས་པོ་ཁུར་ཏེ་སོང་སྟེ་ཆུའི་མདུན་པའི་ཀ་སྔོན་ནི་དེ་བོ་ཟེར་ར་ནང་ཆུ་མོ་གངྒཱ་གྱེན་ལ་ལོག་སོང་སྟེ་ནམ་མཁའ་སྤྲིན་སྤུངས་ཏེ་བོར་མཁན་ཙོགས་ལ་འཁྱིལ་ཏེ་ལུས་པ་ཆུའི་ཕར་ཁ་སོང་སྟེ་སློབ་དཔོན་ལ་བ་པ་དང་མཇལ་ཏེ་ཤ་སྤགས་པོ་ཕུལ། ད་ང་ལོག་སྟེ་ཀ་ཟུག་ག་ཆ་ཞུས་པ་སང་སློབ་དཔོན་ལ་བ་པས་ཕི་ཐོག་དགོང་ཟན་སྤངས་མཁན་ནི་བདེན་པ་དང་བདེན་པའི་བྱིན་རླབས་སུ་བྱས་ཏེ་ཆུ་མོ་གངྒཱ་གྱེན་ལ་ལོག་སྟེ་སོང་ཞིག་ཟེར་ཏེ་སོང་མོལས་པ། བཙུན་མོས་འདི་བོ་ཅང་བདེན་པ་ཞིག་ཡིན་ན་ཧེ། ཤ་དོན་འདུག་བསམས་ཏེ་ཐེ་ཚོམ་སྐྱེན་ཅིག་སོང་པ་སང་ཆུ་མོ་གངྒཱའི་མདུན་ལ་སྔོན་ནི་དེ་བོ་ཟེར་ར་ནང་ཅབ་ཆུ་མོ་གངྒཱ་བར་ཆད་དེ་ཕར་ཁ་བརྒལ་ཐུབ་པ་ནང་བཙུན་མོ་ཡིད་ཆེས་སྐྱེས། ཤོ་ལོ་ཀ་116་པ། སྔོན་ནི་སངས་རྒྱས་ཚར་མཁན་ནི་སངས་རྒྱས་ཀུན་ནང་སྔོན་ལ་འཁོར་བ་པ་ཡིན་ཚུལ་ལི་སྐོར། གང་དག་ཆོས་སྔོན་བགྱིས་པ་དེ་དག་ཀྱང་། གནམ་ལས་བབས་པ་མ་ལགས་ལོ་ཏོག་བཞིན། ས་རུབ་ནས་ཐོན་མ་ལགས་དེ་དག་སྔོན། ཉོན་མོངས་རག་ལས་སོ་སོའི་སྐྱེ་བོར་སྦས། ག་ཀུན་འཕགས་པའི་བདེན་པ་བཞིའི་ཆོས་སི་དོན་དག་མཁྱེན་མཁན་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ནང་གོ་མ་ན་དྲག་པོ་གྱུར་ཏེ་ཡོད་མཁན་ཞིག་ནམ་ན་བབས་ཏེ་མ་ནོག། ཡང་ན་ལྗང་པ་སྐྱེ་ཙོགས་ལ་སའི་ནང་ན་བིང་ཡོངས་ཏེའང་མ་ནོག། འོ་ན་ཅི་ཡིན་ནོག་ཟེར་ན་དེ་ཀུན་ནང་སྔོན་མ་ང་ཏང་ཀུན་ཙོགས་ལ་ཉོན་མོངས་པའི་གཞན་དབང་ང་གྱུར་ཏེ་ཡོད་མཁན་ཞིག་སྟིང་ན་བླ་མ་དགེ་བའི་བཤེས་གཉེན་ལ་བརྟེན་ཏེ་ཆོས་བསྒྲུབས་ཏེ་འཁོར་བའི་ནང་ན་ཐར་ཏེ་འཕགས་པ་གྱུར་ཏེ་ཡིན་ནོག། དེ་ཕི་ཡ་དེ་ཀུན་ལ་ཐུགས་བསམ་སལ་ཏེ་རྒྱལ་པོ་ཉེ་རང་ངི་སང་སེམས་ཤུགས་མ་ཆག་ག་ཆོས་སྒྲུབ་པ་མཛད། ཤོ་ལོ་ཀ་117་པ། དོན་དག་བསྡུས་བཏང་ན་ཆོས་སི་རྩ་བ་རང་སེམས་འདུལ་དགོས་ཚུལ་ལི་སྐོར། སྙིང་དང་འདྲ་ལ་མང་དུ་གསོལ་ཅི་འཚལ། ཕན་པའི་གདམས་ངག་དོན་པོ་འདི་ལགས་ཏེ། ཁྱོད་ཀྱིས་ཐུགས་འདུལ་མཛོད་ཅིག་བཅོམ་ལྡན་གྱིས། སེམས་ནི་ཆོས་ཀྱི་རྩ་བ་ལགས་པར་གསུངས། སྙིང་དང་བྲལ་བ་ཡང་ན་གཞན་མ་དགྲ་བོ་ཀུན་ལ་འཇིགས་དགོས་མེད་མཁན་ནི་དཔའ་བོ་རྒྱལ་པོ་ཉེ་རང་ང་མང་པོ་ཞིག་ཅི་ཞུ་དགོས་ཟེར། ཚེ་འདི་དང་ཕྱི་མ་གཉིས་ཀ་ཕན་ཅེས་སི་གདམས་ངག་གི་སྙིང་པོ་བོ་འདི་བོ་ཡིན་ནོག། ཡང་རྒྱལ་པོ་ཉེ་རང་ངི་ཐུགས་སེམས་པོ་འདུལ་བཅུག་སྟེ་འདུལ་ལ་མཛད་ཅེས་ཟེར་ན། སེམས་པོ་གཙང་མ་གྱུར་ན་སྐྱིད་པོ་ཚང་མ་འབྱུང་ང་ཡིན་ནོག། ཡང་སེམས་པོ་འཁྲུགས་ན་སྡུག་བསྔལ་ཚང་མ་ཡོང་ང་ཡིན་ནོག། དེ་ཕི་ཡ་སངས་རྒྱས་སིས་སེམས་པོ་ཆོས་སི་རྩ་བ་ཡིན་ནོག་མོལ་ཏེ། ཆོས་ཀྱི་ཚིགས་སུ་བཅད་པའི་ནང་ང་ཤོ་ལོ་ཀ་35་པའི་ཀ་གསུངས་ཏེ་ཡོད་ཀྱག། གཟུང་བར་དཀའ་ཞིང་ཡང་བ་དང་། གང་དུ་དགའ་བར་འགྲོ་བ་ཡི། སེམས་འདུལ་བ་ནི་ལེགས་པ་སྟེ། སེམས་འདུལ་བ་ཡིས་བདེ་བ་འདྲེན། གསུངས་མཁན་ནང་བཞིན་ཡིན་ནོག།